ཨོ། དེ་མ། ཨོ། དེ་མཐོང་དེ། དེ་མཐོང་དོ་ཨ་ཅི་ཚོ། Can you see my screen? Okay. Yesterday we learned these things, right? Yes. ཁ་སང་ཉི་མ་ང་ཚོ་དེ་སྦྱངས་ཡིན་པ། Yeah. Yeah, so, yeah, ཟླ་སྒྲོན་འདི་ཀློག་དང་། Can you read this? ཀ། ས་པ་འདི། ས་ཀ་བཏགས་སྐ། ས་ཀ་བཏགས་སྐ་གི་གུ་སྐྱི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། ས་ཀ་བཏགས་སྐ་གི་གུ་སྐྱི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་ན་རོ་སྔོ། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་ན་རོ་སྙོ། ས་པ། ས་ཧ་བཏགས་སྷ། ས། ས་ཏ་བཏགས། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་ཞབས་ཀྱུ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་ན་རོ་སྟོ། ས་ད་བཏགས་སྡ། ས་ད་བཏགས་སྡ་གི་གུ་སྡི། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་སྡ་ན་རོ་སྡོ། ས་ན་བཏགས་སྣ། ས་ན་བཏགས་སྣ། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ན་རོ་སྣོ། ནི་འདི། ཧ། ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་མ་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ན་རོ་སྨོ། ས་ཙ་བཏགས་སྩ་གི་གུ་སྩི། ས་ཙ་བཏགས་སྩ་ཞབས་ཀྱུ་སྩུ། ས་ཙ་བཏགས་སྩ་འགྲེང་བུ་སྩེ། ས་ཙ་བཏགས་སྩ་ན་རོ་སྩོ། Wow. Today you did a great, great job. Thank you. Thank you too. ཡ། བློ་བཟང་། དེ་ཀློག། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བློ་བཟང་དེ་ཀློག་དང་། བློ་བཟང་, I can't hear you. Loud. ཡ། བློ་བཟང་ཡ། ས་ག་བཏགས་སྒ་གི་གུ་སྒི། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ན་རོ་སྒོ། ས་ན་བཏགས་སྣ་གི་གུ་སྣི། Okay. ཨ་ནི་ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་ན་རོ་སྟོ། ས་ཏ་བཏགས་སྟ་ན་རོ་སྟོ། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་ན་རོ་སྟོ། ས་ཏ་བཏགས་སྟ་ན་རོ་སྟོ། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ན་རོ་སྣོ། ས་ན་བཏགས་སྣ་ན་རོ་སྣོ། ཨོ་ཁེ། དེ་ནས་འདི། This. This is ས། ས་པ་བཏགས་སྤ་ད། ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་ན་རོ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་ཕ་བཏགས་ཕ་གི་གུ་ཕི། ས་ཕ་བཏགས་ཕ་ཞབས་ཀྱུ་ཕུ། ས་ཕ་བཏགས་ཕ་ན་རོ་ཕེ། ས་ཕ་བཏགས་ཕ་ན་རོ་ཕོ། ལགས་སོ། འདི་ར་དེ། ས་པ་བཏགས་སྦ་གི་གུ་སྦི། སྦ། ས་པ་བཏགས་སྦ་ཞབས་ཀྱུ་སྦུ། ས་པ་བཏགས་སྦ་འགྲེང་བུ་སྦེ། ས་པ་བཏགས་སྦ་ན་རོ་སྦོ། Okay, can you read again? འདི་མགོ་ནས་ཀློག་དང་། Read this again. སྦ་ཞབས་ཀྱུ་སྦུ། ས་པ་བཏགས་སྦ་ན་རོ་སྦེ། ས་པ་བཏགས་སྦ་ན་རོ་སྦོ། གི་གུ་ངི། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་ན་རོ་སྨེ། ས་མ་བཏགས་སྨ་ན་རོ་སྨོ། Yeah. Then? ཙ་ཇ་ཙ་གི་གུ་ཙི། ས་ཇ་ཛ་ཞབས་ཀྱུ་ཛུ། ས་ཇ་ཛ་ན་རོ་ཛེ། ས་ཇ་ཛ་ན་རོ་ཛོ། Wow. Both of you are great, great man. Thanks. ཡ། ད་ཁོ་ཝན་གཅིག་ཀློག་དང་། ཁོ་ཝན་གཅིག། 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 Are you there? I didn't get to go. ཁོ་ཝན་གཅིག། ས་ཀ་ཏ་ག་རེ། ག་རེ། འདི་ཀློག་དང་དེ། Read this. ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། ས་ག་བཏགས་སྒ་གི་གུ་སྒི། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་འགྲེང་བུ་སྒེ། ས་ག་བཏགས་སྒ་ན་རོ་སྒོ། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་ན་རོ་སྔོ། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ན་རོ་སྣོ། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་ན་རོ་སྟོ། ས་ད་བཏགས་སྡ་གི་གུ་སྡི། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་སྡ་ན་རོ་སྡོ། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ན་རོ་སྣོ། Wow. You are the Superman. ཡ། ས་པ་བཏགས་སྤ། ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་བ་བཏགས་སྦ་གི་གུ་སྦི། ས་བ་བཏགས་སྦ་ཞབས་ཀྱུ་སྦུ། ས་བ་བཏགས་སྦ་འགྲེང་བུ་སྦེ། ས་བ་བཏགས་སྦ་ན་རོ་སྦོ། ས་མ་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ན་རོ་སྨོ། ས་ཙ་བཏགས་སྩ་གི་གུ་ཙི། ས་ཙ་བཏགས་ཙ་ཞབས་ཀྱུ་ཙུ། ས་ཙ་བཏགས་ཙ་འགྲེང་བུ་ཙེ། ས་ཙ་བཏགས་ཙ་ན་རོ་ཙོ། Wow, ཁོ་ཝན་གཅིག། You are the superhero. Super, super. Okay, Sono Children, can you read this? Sono Children. How do you know I'm here? Yeah, ཀློག། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། ས་ག་བཏགས་སྒ་གི་གུ་སྒི། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་འགྲེང་བུ་སྒེ། ས་ག་བཏགས་སྒ་ན་རོ་སྒོ། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ན་རོ་སྣོ། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་ན་རོ་སྙོ། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་ན་རོ་སྟོ། ས་ད་བཏགས་སྡ་གི་གུ་སྡི། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་སྡ་ན་རོ་སྡོ། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ན་རོ་སྣོ། Wow, yeah. ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་བ་བཏགས་སྦ་གི་གུ་སྦི། ས་བ་བཏགས་སྦ་ཞབས་ཀྱུ་སྦུ། ས་བ་བཏགས་སྦ་འགྲེང་བུ་སྦེ། ས་བ་བཏགས་སྦ་ན་རོ་སྦོ། ས་མ་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ན་རོ་སྨོ། ས་ཙ་བཏགས་སྩ་གི་གུ་སྩི། ས་ཙ་བཏགས་སྩ་ཞབས་ཀྱུ་སྩུ། ས་ཙ་བཏགས་སྩ་འགྲེང་བུ་སྩེ། ས་ཙ་བཏགས་སྩ་ན་རོ་སྩོ། Wow. Sono, you are great. ཧ་གོ་སོང་། You guys did very, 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 very great job. Thank you. Wait, okay, Gela. Thank you. Thank you. Gela. La. How you know I'm here? Yeah, I know you. Yes. Yeah. Why? I saw you. You are here, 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 here. Why did you put a bill on, like, the, like? Okay, today we start our new lesson, lo. Okay. Why did you put a bill on that? Okay, read after me, okay? Follow me, lo. Okay. ཏ་ཡ་བཏགས་ཏྱ། ཏ་ཡ་བཏགས་ཏྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། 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 ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཁྱ། ག་ཡ་བཏགས་གྱ། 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 པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། Can we ourselves now? What? Can we read ourselves now? I didn't mute you. Mute བྱས་མེད་པ་རྒན་ལགས་བྱེད་དེ། I didn't mute you guys. དེ། Mute བྱས་མི་འདུག་I don't know. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། བློ་བཟང་, I can't hear your voice. I'm talking. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། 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 དེ་མ་ཞོག་དེ་དེ་དེ་ཨབ་དེ་སུ་leave it. Do my thing, don't do like this, okay? You can hit this after class, okay? No, my sister doing a meditation meeting. Really? Yeah, and she do ding ding. Okay. Noah, come here. Like dong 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 dong. Like that. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། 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 ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། དེ་སུ་ཤེས་སུ་ཀློག་ཤེས། Who can read this? བློ་བཟང་རེད་པས། ཀ་ཡ་བཏགས་ཀྱ། ཡ་བློ་བཟང་བློ་བཟང་ཀློག་དང་བློ་བཟང་། ཀ་ཡ་བཏགས་ཀྱ། བློ་བཟང་, read this. ཡ་བློ་བཟང་མགོ་ནས་ཀློག་དང་། Can you read again? Yeah. Okay, I'm gonna read now. Here we go. ག་ཡ་བཏགས་གྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཧ་ཡ་བཏགས་ཧྱ། ཀློག་ཤེས་མི་འདུག་ཨོ་ཁེ། ཟླ་སྒྲོན། ཟླ་སྒྲོན་ཀློག་དང་། ཟླ་སྒྲོན། ཁ་ཡ་བཏགས་ཁྱ། ཨོ་ཁེ། རྒན་ལགས་མགོ་ནས་ཀློག་མགོ་ནས་ཀློག་ད་ཁོ་ཨན་ཅིག་ཅིག་ཀློག་དང་། Can you read this? ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ཡ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། ང་ཡ་བཏགས་ང་། Sonoji Dan, can you read this? Sonoji Dan, you are muted. I made you mute, right? Can you unmute? Oh, now. Okay. Yes, yes, yes. ཡ། ལོ་སོ་ནོ་ཆི་ལོ་ལོ། Okay. ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ། ཨོ་ཁེ། རྒན་ལགས་མགོ་ནས་ཀློག་ལོ། རྒན་ཡོག་མ། པ་ཡ་བཏགས། Read. ཨོ་ཁེ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། བློ་བཟང་ཝེ། བློ་བཟང་། What are you doing? ཀློག་ཨ་ལོ། སྐད་ཆེན་པོ་ཅན། Read after me, okay? Okay. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། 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 ཀ་ཡ་བཏགས་ཀྱ། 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 ཨོ། སྐད་ཆེན་པོ་རྒྱག་བསོད་ནམས་ཆོས་སྒྲོན་སྐད་ཆེན་པོ་རྒྱག་དང་། ཨོ་དེ་ནང་བཞིན་རྒྱག་ལོ། Read louder, louder and louder like བསོད་ནམས་ཆོས་སྒྲོན། Okay. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། Wow. ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཡ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ། ཕ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། རེད། བློ་བཟང་བདེན་ག་བློ་བཟང་, I can't hear your voice actually. I'm talking to my mom now, so just then I'm saying. Can you guys hear Lo Sang's voice? No. No, I scream too loud. No, no, we can't hear your voice, okay? I scream too loud. Yeah. Scream like me. Yeah, scream like Sonam Chide, okay, Lo Sang. Yeah. ཨ་ན་ཅི་ཞུ་ཨ་ན། ཨོ་དེ་ནི་བཟོ་ལུགས་བཞག་ཨོ་དེ་ནི་ཡ་དེ་ནི་བཟོ་ལུགས། Yeah, like the top of the lungs. དེ་ནི་བཟོ་ལུགས། ཨོ་དེ་ཅི་ལུགས་བཞག་I need to tell you something. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཨོ་བློ་བཟང་, like, I like this. ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། བློ་བཟང་རིགས་ཀྱི། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། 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 བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཨོ་དེ་འདྲ་ར། ཨོ་དེ་འདྲ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ་ཁེ། དེ་ད་ཡིན་ད། བསོད་ནམས་ཆོས་སྒྲོན་ཀློག་དང་འདི་ཀློག་བསོད་ནམས་ཆོས་སྒྲོན། Are we there yet? Are we there yet? ཀ་ཡ་བཏགས་ཀྱ། There yet? Not yet. There yet? ཁ་ཡ་བཏགས་ཁྱ། Okay, yeah, let's go. Does I make you mute? ཨ་ནི། ཨ་ནི། Wow, good, good, great job. ཡ་བསྟན་འཛིན་ཟླ་སྒྲོན། བསྟན་འཛིན་ཟླ་སྒྲོན་ཡིན་ད། བསྟན་འཛིན་ཟླ་སྒྲོན་ཡིན་ཡ། ཀ་ཡ་བཏགས། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཨ་ནི། ཁ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས། གྱ། གྱ། པ་ཡ་བཏགས། པ་ཡ་བཏགས། ཕ། པ་ཡ་བཏགས། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཨ་ནི། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཉ་བཏགས། མ་ཉ་བཏགས་མྱ། མྱ། མ་ཡ་བཏགས་མྱ། མ་ཉ་བཏགས་མྱ། མ་ཡ་བཏགས་མྱ། མ་ཉ་བཏགས་མྱ། མ་ཉ་བཏགས་མ་ར། མ་ཡ་བཏགས་མྱ། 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 ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས། མ་ཡ་བཏགས་མྱ། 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 ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། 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 བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཉ་བཏགས་མྱ། མ་ཉ་བཏགས་མ་ར། མ་ཡ་བཏགས་མྱ། མ་ཡ་བཏགས་མྱ། Can you read? ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཨ་ནི། པ་ཡ་བཏགས། པ་ཡ་བཏགས་པྱ། པ་ཡ་བཏགས་པྱ། Then? ཕ། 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 ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཨ་ནི། བ་ཡ་བཏགས། བ་ཡ་བཏགས་བྱ། བྱ། མ་ཡ་བཏགས། མ་ཡ་བཏགས་མྱ། Can you read again? ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཕ་ཡ་བཏགས་ཕྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཨ་ནི། ཕ་ཡ་བཏགས་ཕྱ། མ་ཉ་བཏགས་མྱ། མ་ཡ་བཏགས་མྱ། འདི་ར་ཀ་ཡ་བཏགས་ཀྱ་ཀྱ་ཀྱ། ཁ་ཡ་བཏགས་ཁྱ་ཀྱ་ཁྱ། ག་ཡ་བཏགས་གྱ་ཀྱ་ཁྱ་གྱ། Again. ཀ་ཡ་བཏགས་ཀྱ། པ་ཡ་བཏགས་པྱ་པྱ། ཕ་ཡ་བཏགས་ཕྱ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 ། བ་ཡ་བཏགས་བྱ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 ། མ་ཡ་བཏགས་མྱ། Okay? Then can you read again this? ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ཀྱ་ཁྱ་གྱ། ཀྱ་ཁྱ་གྱ། ཁ་ཡ་བཏགས་ཁྱ། པ་ཡ་བཏགས་པྱ་ཕྱ་བྱ། Again. ཕ། ཕ་ཡ་བཏགས་ཕྱ། དེ་ same sound. ཀ་ཡ་བཏགས་ཀྱ། པ་ཡ་བཏགས་པྱ། Same. ཁ་ཡ་བཏགས་ཁྱ། ཕ་ཡ་བཏགས་ཕྱ། Same sound. And then ག་ཡ་བཏགས་གྱ། བ་ཡ་བཏགས་བྱ། Same. And མ་ཡ་བཏགས་མྱ། Okay? Then can you read again this? ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་ཕྱ། པ་ཡ་བཏགས་པྱ། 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 ཨ་ནི། ཕ། ཕ། Okay, little that, little bit, you need a little bit practice, okay? Then, བློ་བཟང, read this. Read this? Yeah. Okay. Yeah. བློ་བཟང་ཡ་མགོ་ནས་ཀློག་ཀ་ཡ་བཏགས། ཀྱ། I can't hear your voice, བློ་བཟང་. What happened? That's why. I can't hear your voice. Yeah. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཨ་ནི། བློ་བཟང་, read after me, okay? ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། བློ་བཟང་, བློ་བཟང་། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། བ་ཡ་བཏགས་བྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། པ་ཡ་བཏགས་པ་མ་རེད་པ་ལས་དེ་ཡ་ནི། པ་ཡ་བཏགས་པྱ། པ་ཡ་བཏགས་པྱ། པྱ། བ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། If you can read this, you can read this, the last three letters. དེ། ཀ་ཡ་བཏགས་ཀྱ་དང་པ་ཡ་བཏགས་པྱ་གཉིས་གཅིག་པ་ར། སེམས་བཟང་། ཁ་ཡ་བཏགས་ཁྱ་དང་ཕ་ཡ་བཏགས་ཕྱ་གཉིས་གཅིག་པ་ར། ག་ཡ་བཏགས་གྱ་དང་བ་ཡ་བཏགས་བྱ་གཉིས་གཅིག་པ་ར། Okay, བློ་བཟང་, read after me, okay? ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། Oh, really? Who is this? ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། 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 པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། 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 མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ལགས་སོ། I'm teaching you, okay? ཁྱོད་རང་སྐད་ཆེན་པོ་རྒྱག་ལོ། Wait, you said you're cute. བློ་བཟང་ཡིན་ད། སྐད་ཆེན་པོ་ཅིག་ཀློག་ཤོག་ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། Can you read that yourself? Yes. Yeah, ཀློག་དང་། ཀྱ། ཁ་ཡ། ག་ཡ་བཏགས་གྱ། ཡ་བཏགས། ཕ་ཡ་བཏགས། མ་བཏགས་མྱ། Last one. The last one. I already said the last one. This one. I already said that. No. This? No, no. Can you read again? I say. Okay. ཡ་བཏགས་ཇ། མ་ཡ་བཏགས་མྱ། Okay, Darren, read. ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཡ། ག་ཡ་བཏགས་གྱ། ཡ། འདི་ནི་རེད། ད་རྡོག་རྡོག་ན་དེ། འདི་ནི་རེད་དེ་ཡ། ཡ། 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 མགོ་ནས། ཡ། ཡ། དེ་ཡ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཧ་གོ་སོང་། ཧ་གོ་སོང་། ད་དྲན་ཀློག་ད། ད་དྲན་ཀློག། ཁ། ཁ་ཡ་བཏགས། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཨ་ནི་མགོ་ནས་ཡོང་། Again. པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ་ཁེ། ད་ཡག་པོ་ཤེས་སོང་། དེ་ད་དྲན་ཀློག་ད། ཀ་ཡ་བཏགས། ཀ་ཡ་བཏགས་ཀྱ། ཁ་ཡ་བཏགས། ཁ་ཡ་བཏགས་ཁྱ། ག་ཡ་བཏགས། ག་ཡ་བཏགས་གྱ། པ་ཡ་བཏགས། པ་ཡ་བཏགས་ཕྱ། པ་ཡ་བཏགས་འདི། What is this? This. པ་ཡ་བཏགས་པྱ། འདི་ཅ་ར་ཅ། ད་དྲན་རེད་མ་རེད། འདི། ཕ་ཡ་བཏགས་ཕྱ། བ་ཡ་བཏགས། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཝའོ། ད་བློ་བཟང་ཡིན་ད། བློ་བཟང་། Okay, let me read this. Yeah. Okay, let me say. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ་ནི། ཀྱ། ཁ་ཡ་བཏགས། ཁ་ཡ་བཏགས་ཁྱ། ག་ཡ་བཏགས། ག་ཡ་བཏགས། དེ་ག་རེ་བློ་བཟང་འདི། What is this? This ཇ། འདི་ཇ་ར། འོང་དེ་ག་ཡ་བཏགས་གྱ་རེད། ཧ་གོ་སོང་། ཇ། པ་ཡ་བཏགས། པ་ཡ་བཏགས། པྱ། པྱ། ཨ་ནི། ཕ་ཡ་བཏགས། ཕ་ཡ་བཏགས། ཕྱ། བ་ཡ་བཏགས། བྱ། བྱ། མ་ཡ་བཏགས། མ་ཡ་བཏགས། མྱ། མ་ཡ་བཏགས་མྱ། Can you read this again? ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས། ཁ་ཡ་བཏགས་ཁྱ། ག་ཡ་བཏགས། ག་ཡ་བཏགས་གྱ། པ་ཡ་བཏགས། པ་ཡ་བཏགས་ཕྱ། པ་ཡ་བཏགས་པྱ། ཕ་ཡ་བཏགས། ཕྱ། ཕ་ཡ་བཏགས་ཕྱ། འདི། What this? འདི་ཆ་ར། ཧ་གོ་སོང་། ཨོ་ཨོ་ཁེ་ཨོ་ཁེ། བ་ཡ་བཏགས། བ་ཡ་བཏགས། བྱ། མ་ཡ་བཏགས། མྱ། Can you read yourself? Read this? Read this? No. Okay. ཀ་ཡ་བཏགས། ཀ་ཡ་བཏགས། ཀྱ། ཁ་ཡ་བཏགས། ཁ་ཡ་བཏགས་ཁྱ། ག་ཡ་བཏགས། ག་ཡ་བཏགས། གྱ། པ་ཡ་བཏགས། བྱ། ཕ་ཡ་བཏགས། ཕྱ། བ་ཡ་བཏགས། བྱ། མ་ཡ་བཏགས། མ་ཡ་བཏགས། མ་ཡ་བཏགས་མྱ། ཀ་ཡ་བཏགས། ཀ་ཡ་བཏགས། ཀ་ཡ་བཏགས་ཀྱ། བློ་བཟང་། ཀ་ཡ་བཏགས་ཀྱ། ཁ་ཡ་བཏགས། ཀ་ཡ་བཏགས། ག་ཡ་བཏགས། ཀྱ། པ་ཡ་བཏགས། ན་རེད། Because I can't hear your voice. What are you doing? Because someone's talking. Really? Sure. Who stopped you? I don't know. ཤོ་ལ། ད་ཤོ་ལ་མ་ར་ཁོ་ཤི། བློ་བཟང་read. Me? Yeah. ཀ་ཡ་བཏགས་ཀྱ། ཁ་ཡ་བཏགས། ཀ་ཡ་བཏགས་ཀྱ། ག་ཡ་བཏགས། ཀྱ། Okay. I'm bored. Are we done now? We are all bored. We did. We are done. You studied so hard. This your homework, lo. Take a photo for this. Stop.